ཐ་མ་གང་རུང་གི་ཚུལ་དུ་འཆང་དགོས་བྱུང་། བདེན་པ་དྲང་ན། ཡ། བདེན་གྲུབ་ཀྱི་སྟེང་དུ་བདེན་གྲུབ་ཀྱི་ཐ་མ་གང་རུང་ཁེགས་མ་གཏོགས་གཉིས་ཀ་ཁེགས་པ་ལ་ཟེར་གྱི་དེ་འདྲ་རེ་རེ་ནས་ཁེགས་པ་ལ་ཟེར་གྱི། བདེན་གྲུབ་ཁེགས་མི་དགོས་ཟེར། ད་དེ་དེ་ན་ཅིག་གེ་གེ་གེ་ཡང་དེ་རེད་དེ་ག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 ་ལེ་ག་གེ་ར་ས་གེ་གེ་ར་ས་ཁ་ཁ་ཁ་དེ་སི་དོ་དེ་དེ་ག་ལེ་ག་དེ་ག་ལེ་ག་དེ་དེ་ག་དེ་ག་དེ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 ་ག་ད་ག་ལེ་ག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 ་ལེ་ག་ལོ་ལོ་ཡིན། ཨོ་ད་དེ་ཚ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 ་ད་ཉོ་ཨ་གེ་གེ་ཆུ་ཚ་མ་མ་ད་ལོ་ལོ་ཅི་གེ་རུ་ཚ་ཚ་མ་སོང་ད་ལོ་ལོ་ཅི་ཨ་ཡིན་དུ་ཅི་གེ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 ། ད་དེ་དེ་ད་དེ་སི་གེ་ཨེ་ཇོ་ཡག་པོ་སོང་ད་ལུང་པ་ཅི་ནི་དེ་ལོ་ལོ་ཅི་ཨ། ཨ་ཡ་དེ་འདི་ལུང་པ་ཁ་ཅིག་ཡ། ད་ཡིན་སེམས་མི་ཟེར་ཐོས་ཀྱི། དེ་འདི་གི་རྟགས་དེ་སི་ག་རེ་ཟེར་དུས་དཔེར་ན་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལ། སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལ། ཨོ། གཅིག་དུ་དག་གི་གཏན་ཚིགས་དེ་སི། གཅིག་དུ་དག་གི་གཏན་ཚིགས་དེ་དག་གི་དུ་མ་ཟེར་ན། དེ་རེད་རེད་རེད། དེ་ཁྱོད་ཀྱི་གཟབ་གཟབ་ཡེ་ཆེ་འདུག་འདུག་ད་དྲང་འདུག་འདུག་ད། དེ་ཕྱི་ལོགས་ཆེ་འདུག་དེ་ཆོས་སྐུ་གཟབ་གཟབ་ཡེ་ཐེ་ཁུ་འདུག་འདུག་ད། ཕྱི་བོ་དྲང་འདུག་འདུག་ཁ་ནས་གོ་ཆོད་ནས་མི་ཤ་ཙག་ནས་ཕྱི་བོ་གི་གཟབ་གཟབ་ཡེ་ཆེ་འདུག་རྩེད་མོ་མི་རྩེ་རྩེད་མོ་རྩེ་རྩེད་མོ་རྩེ་མོ་རྩེ་རྩེད་མོ། ཡ་ཡ་རྩེད་མོ་རྩེ་མོ་ཡ་རྩེད་མོ་ཡིན་ཏོ། ད་དེ་འདྲ་བ་དེ། ཡ་ཐ་སྙད་འབའ་ཞིག་དེ་དང་གི་རྟགས་བཀོད་དེ་ཁྱེད་མི་ཡིན། མྱུ་གུ་ཆོས་ཅན། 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 བདེན་པ་མེད་དེ་བདེན་གྲུབ་ཀྱི་ཆོས་དང་བདེན་གྲུབ་ཀྱི་ཐ་མ་གང་དུའང་མེད་པའི་ཕྱིར་ཞེས་པའི་རྟགས་དེ། ཐ་སྙད་ཀྱི་གཏན་ཚིགས་དང་དོན་དམ་གྱི་གཏན་ཚིགས་གཉིས་ཀྱི་ནང་ནས། ཐ་སྙད་འབའ་ཞིག་སྒྲུབ་ཀྱི་གཏན་ཚིགས་བཀོད་པ་ཡིན་པའི་ཕྱིར། དེ་གནད་འགག་ཅིག་རེད་ད། ཐ་སྙད་འབའ་ཞིག་སྒྲུབ་ཀྱི་རྟགས་ཟེར་ཡོང་དུས། ད་ཡིན་ད་གི་ད་ཡིན་ད། ད་ཐ་སྙད་འབའ་ཞིག་སྒྲུབ་ཀྱི་རྟགས་ཟེར་ལབ་ཡོང་དུས། ག་རེ་ལབ་དགོས་རེད་ཟེར་དུས། གང་དེ་གྲུབ་ལ། གང་དེ་གྲུབ་ལ། ཡ། ག་རེ་རེད་ཟེར་སོང་དུས་སྐབས་ཀྱི་སྲིད་དོན་ད་དེ་གང་དེ་གྲུབ་ལ། ཐ་སྙད་མ་ཆོས་ཅན་དེའི་སྟེང་དུ་གང་དེ་གྲུབ་ལ། གྲུབ་ཟིན་ལ། ཐ་སྙད་འབའ་ཞིག་སྒྲུབ་དགོས་ས་དེ་ལ། ཐ་སྙད་འབའ་ཞིག་སྒྲུབ་ཀྱི་རྟགས་ཟེར་བ་ཡིན་པའི་ཕྱིར། ཅེས་བྱས་རེད་བ། རྒྱལ་བོ་ཅོ་ཅོ། དེ་ཀོ་ཅོ་ཅོ་ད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 ་ཅོ་ཡ་ཡ་ད་ཅོ་ད་སོང་མ་འདུག་ཨ། ད་ཡིན་དུས། ཡ། ད་ནི་ཟེར་དུས་སྟོང་པ་ཐལ་འགྱུར་བའི་ལུགས་ལ་བདེན་གྲུབ་ཀྱི་དོན་དེ་བདེན་པར་གྲུབ་པའི་གྲུབ་ཚུལ་དེ་ལ་ཟེར་གྱི་ག་དེ་རྟག་པ་མཐའ་བཟུང་བ་ཟེར་ན་བདེན་པར་གྲུབ་པའི་གྲུབ་ཚུལ་དེ་ལ། ཡ། རང་གི་ག་རེ་ཟེར་སོང་གི་དེ་ན་རེད་བ། གདགས་གཞིའི་ངོས་ནས་གྲུབ་པ་དང་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་སོགས་པ་དེ། ས་ར་བ་ཡིག་ཆ་བྱས་ན། ཡ། བདེན་པར་གྲུབ་པའི་དོན་ལ་རྒྱག་དགོས་པ་ཡིན་པའི་ཕྱིར། གྲུབ་ཚུལ་ལ་རྒྱག་དགོས་པའི་ཕྱིར། ཨོ། རྟག་པ་མཐའ་བཟུང་གི། ད་འོ་ན་རྟག་པ་མཐའ་བཟུང་གི། ད་ལོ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 ་ཅིག་ཆང་གོ་པ་ཡ། ད་རྟག་པ་མཐའ་བཟུང་གི། ཡ། བདེན་པར་གྲུབ་པའི་གྲུབ་ཚུལ་དེ་ཡོད་པའི་ཕྱིར། ཐལ་འགྱུར་ལ་རྒྱག་ཡ་ཅིག་ཡ། འོ་དེ་ཅིག་ཅིག་ད་དེ་རེད། ད་ཡིན་དུས། ད་ལྟ་གོང་ནས་དེ་གསུངས་པ་ནང་བཞིན། གདགས་གཞིའི་ངོས་ནས་གྲུབ་པའི་སྐྱེ་འཇིག་མཐའ་དེ་གང་རུང་དུ་གྲུབ། གདགས་གཞིའི་ངོས་ནས་གྲུབ་ན། གདགས་གཞིའི་ངོས་ནས་སྐྱེ་འཇིག་མཐའ་དེ་གང་རུང་དུ་གྲུབ་དགོས་པ་དང་། གདགས་གཞིའི་ངོས་ནས་སྐྱེ་འཇིག་མཐའ་དེ་གང་རུང་དུ་གྲུབ་པ་ཁེགས་ན། གདགས་གཞིའི་ངོས་ནས་གྲུབ་པ་དེ་ཁེགས་མི་དགོས་ཡིན་པའི་ཕྱིར། ད་ཁྱོད་འགྲོ་ཚར་ལས་ཧ་གོ་ནས་རེད་ད། འགྲོ་ཚར་ད་ལ་ལོ་ལ་ཤ། དེ་ག་ནང་གི་ཆོས་གང་དང་གང་ཅིག་ལ་སྦྱར་ན་ཡོང་ཟེར་བ། ཡ། ཁོ་སྐྱེ་འཇིག་མཐའ་དེ་གང་རུང་གི་ཁོ་གྲུབ་ན་སྐྱེ་འཇིག་མཐའ་དེ་གང་རུང་གི་ངོ་བོ་ཁོ་གྲུབ་དགོས་བྱུང་། ཁོ་ཁྱོད་སྐྱེ་འཇིག་མཐའ་དེ་གང་རུང་གི་ངོ་བོ་གྲུབ་པ་ཁེགས་པ་ལ་བློ་དེ། ཁོ་ཁེགས་མི་དགོས་པ་ཡིན་པའི་ཕྱིར། མི་དགོས་པ་ཡིན་ཙང་ཟེར་བ་དེ་རེད་བ། མི་དགོས་པ་ཡིན་ཙང་ད་ཚད་རྒྱུག་མི་དགོས། ངས་ཧ་གོ་གི་འདུག་ཐོས། ད་ཧ་གོ་འདུག་ཐོས། ད་ཡིན་འདུག་གི། དེ་འདུག་ཅིག་ཅིག་རེད་བ། དེ་ནང་བཞིན་དུ་ལྟོས་ལྟོས་ལྟོས། དེ་ནང་བཞིན་དུ་གང་ཟག་གི་བདག་འཛིན་དེ་ལ་ཡང་། གང་ཟག་གི་བདག་འཛིན་དེ་ལ་ཡང་། ཡ། བློ་ལྷན་སྐྱེས་དང་ཀུན་བརྟགས་གཉིས་ཡོད་པའི་ནང་ནས་བློ་ལྷན་སྐྱེས་དེ་གི། ཡ། བདེན་འཛིན་ལྷན་སྐྱེས་དེ་ཚོ་གི་བདེན་པར་གྲུབ་པའི་གྲུབ་ཡ། རྟག་པ་མཐའ་བཟུང་གི་གྲུབ་ཚུལ་གྱི་ངོ་བོ་ཟེར་བ་ཡིན་ཕྱིར། ཐ་སྙད་འཇུག་པའི་སྒོ་ནས་མི་བཟུང་བ་ཡིན་པའི་ཕྱིར། དེ་རེད་བ། དེ་འདི་ཁོ་ལ་བདེན་འཛིན་ཁོ་བདེན་འཛིན་ལྷན་སྐྱེས་ཡིན་ན། འོ་མ་མོ་དགོས་རེད་ད། མོ་དགོས་དོན་དུ་མོ་མོ་གྱི་ལུགས་སྦྱོར་ལས་སོང་རེད་ད། འོ་ད་ཐེངས་འདི། འོ་ངས་ཧོ་མ་གནོད་སེལ་གཏོང་གི་མ་རེད། དེ་ཚོ་རྒྱག་གི་ཡིན་ད། ད་ན་གནོད་སེལ་རྒྱག་གི་ཡིན་ད་ཁོ་མ། ཡ་བློ་ལྷན་སྐྱེས་དེ་རེད་བ་གི། འོ་ལྷོད་ལྷོད་ཡིན་ད། ཡ་ཡ་ཡག་པོ་ཆགས་སོང་ངས། ད་ཡིན་དུས་བདེན་འཛིན་ལྷན་སྐྱེས་དེ་ལ་ཟེར། ཁྱེད་ལྷོད་ལྷོད་བཟོ་གཏོང་ལྷོད་ལྷོད་ཞེ་དྲག་བཟོ་མ་ཐུབ་ན་རྒྱུ་ཡོད་རེད་ད། ཡ་བདེན་འཛིན་ལྷན་སྐྱེས་དེ་ལ་ཟེར་གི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 ་ཡ་ད་ག་ནི་ལྷོད་ལྷོད་ཡིན་ད། ཡ་རྩེད་མོ་ཡིན་ད། བློ་སྐྱེད་བཙོང་ཡིན་ད། ད་ག་རེ་ཟེར་དུས་བདེན་འཛིན་ལྷན་སྐྱེས་ཡིན་པ་ལ་ཟེར་གི་རེད། ཨོ་བདེན་འཛིན་ལྷན་སྐྱེས་ཡིན་པ་ལ། ཨོ་ཡིན་ན་ཆོས་ཆོས་གཅིག་པ་རེད། ཨོ་ཡ་དེ་འདི་ཆོས་གཅིག་པ་ནི་རེད་བ་ལ། དེ་སུ་བཟང་། ཡ་ཡ་དེ་དེ་གཅིག་པ་རེད་དེ་དེ། ད་བདེན་འཛིན་གི་གི་ད་ལྷོད་ལྷོད་བྱེད་རེད། གང་ཟག་གི་བདག་བཀག་པ་ལ། བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་སུ་སོང་དགོས་པ་ཡིན་ཕྱིར། ཀུན་བཏགས་ཀྱི་ཞེན་ཡུལ་བཀག་པ་ཙམ་གྱིས། ཙམ་གྱིས་ཆོག་པ་ད་དེ། གང་ཟག་གི་བདག་མེད་པའི་དོན་རྟོགས་པ་མི་འགྲོ་བ་ཡིན་པའི་ཕྱིར། ཨ་ལེ་ཨ་ལེ་ཡ་ད་ཐོག་མ་ར་ས་རེད་ན། དེ་གནད་འགག་ཅིག་རེད་ད། དེ་གནད་འགག་ཅིག་རེད་བ། མིན་ན། གང་ཟག་གི་བདག་འགོག་པ་ལ་གནད་འགག་རེད་ད། གང་ཟག་གི་བདག་འགོག་པ་ལ། ཡ། ག་རེ་ཟེར་ཐོག་མེད་ནས་ཡོང་བའི་ཟེར་དགོངས་པ་ར་ས་རེད་ད། ཐོག་མེད་ནས་ཡོང་བའི་ཟེར། བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་འགོག་དགོས་པ་ཡིན་གྱི་ཟེར། ཀུན་བཏགས་ཀྱི་ཞེན་ཡུལ་བཀག་པ་ཙམ་གྱིས། ཡ་ག་རེ་ཟེར་ལྷན་སྐྱེས་ལ་སྐྱེ་ཡང་མི་ནུས་པས། གང་ཟག་གི་བདག་མེད་པའི་དོན་རྟོགས་པ་དེ་མི་འགྲོ་བ་ཡིན་པའི་ཕྱིར། ཡ་ཡ། གང་ཟག་གི་བདག་འགོག་པ་ལ་ཐོག་མེད་ནས་ཡོང་བའི་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་སུ་སོང་དགོས། ཨ་ལོ་ལོ་རེད། གཞུང་གི་ཚིག་ཟིན་ཁས་ལེན་རྒྱུ་ཆེད་དུ་ཆོག་འདོད་ལ། ཨོ་འདོད་ལ་གི་ར། ཨོ་ཡ་ད་འདོད་ཟེར། ཡ་རེད་ད་འདོད་ཟེར་ཚར་ཆུ་ཟེར་ན་ཟེར་ཚར་འདོད་རེད་དེ། དེ་ལ་ཡ་ཚོ་ཆེ་མེད་གི་རེད། འདོད་ཟེར་ཚར་ཡ་ཚོ་ཙམ་མོ་མེད། ཡ་དེ་འདོད་འདོད། ད་བདག་འཛིན་ཀུན་བཏགས་ཀྱི་ཞེན་བཀག་ན། ཡ་ལྷན་སྐྱེས་ཞེན་ཡ་ཞེན་བཀག་པས་མ་ཁྱབ་པ་ཡིན་ཕྱིར། ད་གང་ཟག་གི་བདག་འཛིན་ཀུན་བཏགས་བདག་འཛིན་ཀུན་བཏགས་དང་ལྷན་སྐྱེས་གང་དང་གང་ཡིན་ན་ཡང་། ཁོ་བདག་འཛིན་ཡིན་སུ་ཆོད་དེ་འདག་མ་འདག་སྔ་སོ་ནས་ཁོ་བདག་འཛིན་ཡིན་སུ་ཆོད། གང་ཟག་གི་བདག་གྲུབ་པའི་གྲུབ་ཚུལ་བཟུང་དགོས་པ་ཡིན་གྱི་གྲུབ་ཚུལ་མ་བཟུང་ན། ཡ་བདག་འཛིན་མི་འགྲོ་བ་ཡིན་པའི་ཕྱིར། ཀུན་བཏགས་ཡིན་ན་ཀུན་བཏགས་ཡིན་པའི་བདག་འཛིན་མ་ཁྱབ། འདོད་མ་ཁྱབ་ཟེར་ཆེ་ཟེར། འདོད་མ་ཁྱབ་ཟེར། འདོད་མ་ཁྱབ་ཟེར་ལབ་སོང་བ་ད། དང་པོ་གཅིག་འདོད་ལབ་སོང་བ། འདོད་མ་ཁྱབ་ཟེར་ལབ་སོང་། གཉིས་ཀ་ལ། གཉིས་ཀ་ལ་དེ་ཚ། ཡིན་མིན་ཟེར་ཚ་བ་དེ་ནང་དེ། ད་ཡིན་མིན་ཟེར་ཚ། ཡིན་ཟེར་མིན་ཟེར་དེ་ཚ་རྒྱབ་རེད་བ། ཡིན་མིན་གཉིས་ཀ་ལ་ན་རེད་ཁྱབ། ད་ཡིན་དུ། ད་དེ་ཡིན་དུ་ཅོ། ད་བདག་འཛིན་ཀུན་བཏགས་ཡིན་ད་ཡག་པོ་ཡིན་ད། ད་བདག་འཛིན་ཀུན་བཏགས་ཡིན་པ་ལ། དེ་ན་ག་རེ་ཟེར་སོང་ཅེ་ན་བརྟག་དཔྱད་རང་། མ་ཁྱབ་ཀྱི་གི་ཡིན་ད་བདག་འཛིན་ཀུན་བཏགས་དངོས་གནས་ཡིན་དངོས་གནས་ཅིག་ལབ་ན་དེ་ནི་ཐ་སྙད་དུ་ཡོད་མ་རེད། ཚེ་རབས་ཀྱང་སྔ་རབས་ནས་ཚུར་ཚུར་སོང་གི་ཆགས། ད་ཡིན་ད། མ་ཚད། ད་ལྟ་ཁས་ལེན་དང་པོ་བྱས་ན་སྒྲ་གཅིག་གིས་ཐོབ་མ་སོང་། ལས་ཅི་ལ་མེད་པ་བྱེད་ཚེ་ད་ཁོང་གིས་ང་དེ་གའི་ར་ས་དེ་ཆམ་པོ་སྤེལ་ཡ་བྱེད་ད་ང་ངོ་མ་དེ་ད་ས་རྒྱག་རྒྱུ་རེད་ད་མང་པོ་ད་ས་གང་དུ་རྒྱག་རྒྱུ་རེད་ད། བདེན་ཞུ་རེད་ད་བདེན་ཞུ་རེད། ད་ལ་མ་ཐག་རྒྱུ་ཚེ་རིང་ཆོས་ཀ་རེ་ཀ་རེ་བདེན་ཞུ་རེད། གྲུབ་མཐའི་ཆ་དེ་སྒྲོ་བཏགས་པའི་གི་ཀུན་བཏགས་ཀྱི་ཞེན་ཡུལ་བཀག་པ་ཙམ་གྱིས་ལྷན་སྐྱེས་ཀྱི་ཞེན་ཡུལ་ལ་སྐྱེ་བ་མི་ནུས་པའི་ཕྱིར་ཟེར་བཏགས་དགོས་རེད་མ་གཏོགས་རེད་བ། ཐོག་མེད་ནས་ཡོང་བའི་ལམ་འདི་བ་རྩ་བའི་གནད་འགག་དེ་རྟོགས་ཡིན་མདོག་དགོངས་པ་རེད་ཟེར། ཀུན་བཏགས་ཀྱི་ཞེན་ཡུལ་བཀག་ཀྱང་ཐོག་མེད་ནས་ཡོང་བའི་བདག་འཛིན་གྱི་ལྷན་སྐྱེས་ལ་སྐྱེ་ཡང་མི་ནུས་པས། འོ་སྐབས་དོན་སྟོང་བར་འགྱུར་རོ་ཟེར་བྱ་དེ་རེད། ཀུན་བཏགས་རྫུན་མ་ཟིག་ལ་རྒྱ་རྒྱ་ན་སྐབས་དོན་སྟོང་མི་འདུག་སྐད་ཆ་ཅིག་ཡོང་བ་རེད། ཡ་ད་དེ་རྒྱ་ད་ཅིའི་ཕྱིར་འདོད་ཚུལ་ལན་རྒྱག་གི་མང་པོ་མ་བཤད། ཨེ་ཅིའི་ཕྱིར་རོ། ཤུ་མང་པོ་བཤད་ད་ནི་ཁྱོད་མ་བཤད་ད་ང་ཁྱེད་ཚོ་ལ་ཀུན་ཆ་གོ་རེད། ད་ཡིན་དུས་གང་ཟག་རྟག་ཆད་རང་དབང་ཅན་དུ་འདོད་པ་འཛིན་པའི་འཛིན་པ་ཀུན་བཏགས་དེ། ཡ་གང་ཟག་གི་བདག་འཛིན་ཀུན་བཏགས་ལ་བཞག་རྒྱུ་ཡིན་པར་ཐལ། བདེན་འཛིན་བདེན་འཛིན་ལ་བདེན་འཛིན་ཀུན་བཏགས་ལ། བདེན་འཛིན་ཀུན་བཏགས་ལ་ཡིན། བདག་འཛིན་མ་ལ་བདེན་འཛིན་ཐལ་འགྱུར་ལ། ད་འཛིན་པ་དེ་དང་དེ། ཡ་དགག་བྱ་དེ་དང་དེ། དགག་བྱ་དེ་དང་དེ། འཛིན་པའི་འཛིན་པ་ཀུན་བཏགས་ཡིན་པའི་དོན་ཡོད་ཕྱིར། ད་དེ་ཡིན་ད། ད་ཐལ་འགྱུར་བའི་ལུགས་ལ་བདེན་འཛིན་ཟེར་མི་དགོས། ཨོ་ཡ་འགྲོ། ཐལ་འགྱུར་བའི་ལུགས་ལ་དགག་བྱ་དེ་དང་དེ། འཛིན་པའི་འཛིན་པ་ཀུན་བཏགས་ཡིན་པ་ལ་གྲུབ་ཚུལ་ངོ་མ་དེ་བཟུང་མ་དགོས་ན། དགག་བྱ་དེ་དང་དེ་འཛིན་པའི། ཡ་འཛིན་པ་ཀུན་བཏགས་ཡིན་པའི་དོན་ཡོད་ཕྱིར། ཁོ་ནམ་རྒྱུན་ཚད་བརྩི་དགོས་པར་ངས་ཚད་དེ་བདེ་མོ་དུ་བྱུང་། རེད་རེད། ཨ་རེད། ནམ་རྒྱུན་ཚད་དགོས་པར་ཚད་ཅི་ཡང་རྒྱག་དགོས་མ་རེད། སེམས་པའི་ཧ་གོ་སོང་། རྒྱུ་མཚན་དང་སེམས་ཅན་དུ་ཕ་ལ་མ་སྐུ་ཅི་ཀུན་བཏགས་ཀྱི་ཚད་ཀྱི་ དགག་བྱ་དེ་དང་དེ་འཛིན་པ་ཀུན་བཏགས་ཡིན། དགག་བྱ་དེ་དང་དེ་འཛིན་པའི། འཛིན་པ་ཀུན་བཏགས་ཡིན་མིན། གྲུབ་མཐའི་དབང་གིས་དགག་བྱ་དེ་དང་དེ་འཛིན་པའི། ཨ་ནི་རིགས་ཅན་དེ་ལ་རིགས་ཅན། ཨོ་དེ། རིགས་སུ་གནས་པ། ཨོ་དེ། རིགས་སུ་གནས་པ། ཨོ་དེ་རེད། ད་དེ་དོན་དག་གི་མང་པོ་ཡོད་རེད། ད་དེ་གས་དེ་ཚོ་ཁ་མ་ས་ས། ཆ་ཆ་ཡོད་ན་འཇོག་དགོས་རང་ཅག་དེ་ད་ཡིན་དུས་དགག་བྱ་དེ་དང་དེ་འཛིན་པ་རིགས་སུ་གནས་པ། དགག་བྱ་དེ་འཛིན་མ་དགོས་ན། དགག་བྱ་དེ་འཛིན་མ་དགོས་ན། དགག་བྱ་དེ་དང་འཛིན་པ་རིགས་སུ་གནས་པ། དགག་བྱ་དེ་འཛིན་མ་དགོས་ན་རིགས་སུ་གནས་པ་དོན་ག་རེ། ད་ངས་ལྟ་སུ་གཏོང་རྒྱུ་ཅོ། ད་ཆང་བུ་ཐིག་རྒྱག་གི་རེད། དེ་ཆང་བུ་ཤེས་ན་དེ་ནས་རེད། མི་ཚེ་ཟེར་ད་གཏོང་རྒྱུ་ད་གཏོང་རྒྱུ་ཅོ། ད་འདི་ཅི་ཡིན་ཚོ། འདི་ཅི་ཡིན་ཚོ། ད་ཁྱེད་གཉིས་མ་ཐུག་མ་ཐུག་ཁྱེད་གཉིས་མ་ཐུག་ད་ཁྱེད་གཉིས་མ་ཐུག་ད་མ་ཐུག་མ་ཐུག་ཁྱེད་གཉིས་མ་ཐུག་ད་ཁྱེད་གཉིས་མ་ཐུག་ད་དེ་རིགས་ཅན་ཡིན་ཚོ། རིགས་ཅན་རིགས་འགྲོ་ཚོ། རིགས་ཅན་འགྲོ་ཚོ། གོ་གཏོང་། ད་ངས་དེ་གོ་མ་དེ་གཏོང་རྒྱུ་ད་དུས་ཚོད་གོ་ཚོད་མེད། ད་ཡིན་མིན་ཁྱེད་ཚོ་དེ་ཡིན། ད་ཡིན་དུས་སུ་ད་ངས་ད་རྩ་བ་དེ་གཏོང་རྒྱུ་དེ་ཡིན་ད། ཡ་ད་ལྟ་ག་རེ་ཟེར་སོང་རྩ་བ་གི་དེ་ཡ་ག་རེ་ཟེར་དུས། ཡ་གཅིག་དུ་བྲལ་གྱི་སུ་གང་དང་དེ་ཆོས་ཅན་ཡིན་གྱི། ད་འདོད་ཡ་གཅིག་གཅིག་དུ་བྲལ་གྱི་རྟགས་ཀྱི་སུ་གང་དང་དེ་ཆོས་ཅན། ཆོས་ཅན། ཡ་སོ་སྐྱེ་གྲུབ་པ་དེའི་ཚེ། ག་རེ་ཟེར་སོང་ཅེ་ན། བློ་གནོད་མེད་ལ་མ་བློ། རྒན་ད་འདི་ཚོ་མ་སོང་ཨ། ད་ནི་སི་ཀོང་ད་དེ་ཁྱེད་ཀྱི་ཆོས་ཅན་སོ་སྐྱེ་གྲུབ་པ་དེའི་ཚེ། ཡ་ག་རེ་ཟེར་སོང་། མྱུ་གུ་དེ་ཉིད། མྱུ་གུ་དེ་ཉིད། རང་ངོས་ནས་གྲུབ་པ་དང་གཅིག་གི་གཞི་མཐུན་ཁེགས་པ་ཙམ་ཡིན་ཞེས་ཟེར་བ། རང་ངོས་ནས་གྲུབ་པ། དེ་རེད། རང་ངོས་ནས་གྲུབ་པ་དང་། བདེན་པར་གྲུབ་པ། བདེན་པར་གྲུབ་པ། བདེན་པར་གྲུབ་པ་གཅིག་ཁེགས་པ་ལ། ད་དེ་ལོག་ཐད་ཀ་གཏོང་ཐད་ཀ། འོ་ད་ཐད་ཀ་གཏོང་ཐད་ཀ་གཏོང་ཡ་ངས་ཐད་ཀ། བདེན་པར་གྲུབ་པ་གཅིག་ཁེགས་པ་ལ། ཡ་བདེན་གྲུབ་ཁེགས་མི་དགོས་པ་ཡིན་པའི་ཕྱིར། བདེན་པར་གྲུབ་པ་གཅིག་ཁེགས་པ་ལ་བདེན་གྲུབ་ཁེགས་མི་དགོས་པ་ཡིན་ཙང་། བདེན་པར་གྲུབ་པ་གཅིག་གི་དོན་ཁེགས་པ་ལ་ཡང་། བདེན་པར་གྲུབ་པའི་གྲུབ་ཚུལ་ཁེགས་མི་དགོས་པའི་ཕྱིར། འོ་གྲུབ་ཚུལ་རྟག་པ་མཐའ་བཟུང་གི་རྒྱ་ཆེ་ཡོད། རྟག་པ་མཐའ་བཟུང་གི་དབང་དུ་བྱས་པས། བདེན་པ་གཅིག་གི་གྲུབ་པའི་གཅིག་ཏུ་གྲུབ་པའི་གྲུབ་ཚུལ་ཁེགས་པ་ལ། ཡ། ག་རེ་ཟེར་དུས། བདེན་པ་གྲུབ་པའི་གྲུབ་ཚུལ་ཁེགས་མི་དགོས་པའི་ཕྱིར། མི་དགོས་པ་ཡིན་ཙང་། ད་དུང་སོ་སྐྱེ་ཅན་དུ་སོང་བའི་གང་ཟག་དེས། བདེན་པ་གྲུབ་པ་གཅིག་ཁེགས་པ་ལ། འོ་དེ་རེད། ད་ཁྱོད་གནོད་སེལ་ཧ་གོ་འདུག་འོ་ཁྱོད་གནོད་སེལ་ཧ་གོ་འདུག་བདེན་པ་གྲུབ་པ་ད་དུང་སོ་སྐྱེ་ཅན་དུ་སོང་བའི་གང་ཟག་དེ་བདེན་པ་གྲུབ་པ་གཅིག་ཁེགས་པ་དེའི་ཚེ། ཡ། རྟག་པ་མཐའ་བཟུང་དབང་དུ་བྱས་པའི་བདེན་གྲུབ་ཀྱི་དོན་མ་ཁེགས་པར་ཐལ། རྟག་པ་མཐའ་བཟུང་དབང་དུ་བྱས་པའི་བདེན་གྲུབ་ཀྱི་དོན་མ་ཁེགས་པར་ཐལ། རྟག་པ་མཐའ་བཟུང་དབང་དུ་བྱས་པའི། ཡ། བདེན་གྲུབ་ཀྱི་དོན་དང་གཅིག་ཡོད། འོ། རང་ངོས་ནས་གྲུབ་པའི་གཅིག་ཁེགས་པ་ལ། གཞི་མྱུ་གུའི་སྟེང་དུ་རང་ངོས་ནས་གྲུབ་པའི་གཅིག་ཁེགས་ན། གཞི་མྱུ་གུའི་སྟེང་དུ་རང་ངོས་ནས་གྲུབ་པ་ཁེགས་པའི་ཕྱིར་ཐལ། མ་ཁྱབ་ན་དེ་ནི་སུ། འོ་དེ་ནི། དེ། མ་ཁྱབ་ན། དེ་ནི་སུ་གང་ལ་ཆོས་ཅན། དེ་ནི་སུ་གང་ལ་ཆོས་ཅན། འོ་དེ་ལས་ཡ། དེ་ནི་སུ་གང་ལ་ཆོས་ཅན། ཡ་ཡ་ཡ་ཡ། རང་ངོས་ནས་གྲུབ་པ་གཅིག་ཁེགས་པ་ལ་དེ་ནི་སུ་གང་ལ་དེ། རང་ངོས་ནས་གྲུབ་པ་ཁེགས་མི་དགོས་པའི་ཕྱིར། མ་དགོས་ན་རང་ངོས་ནས་གྲུབ་པ་གཅིག་ཁེགས་ལ། བདེན་པ་གྲུབ་པ་གཅིག་རྟག་པ་མཐའ་བཟུང་བ། འདི་ག་མྱུ་གུ་འདི་ག། འདི་ག་ཡང་པར་པར་མ་གཏོགས། ཡང་གཞི་མྱུ་གུའི་སྟེང་དུ། རང་ངོས་ནས་གྲུབ་པའི་གཅིག་དེ། བདེན་པ་གྲུབ་པའི་གཅིག་གི་དོན་ཡིན་པ་རྟག་པ་མཐའ་བཟུང་གི་དོན་ཡིན་པ་ཧ་གོ་དགོས་རེད། དེའི་སྟེང་དུ། བདེན་པ་གྲུབ་པའི་གཅིག་ཁེགས་པ་ལ། རྒྱལ་ས། ད་རེད་དུ་ཆུག་དེ་ཡིན་ན། རང་ངོས་ནས་གྲུབ་པའི་གཅིག་རང་ངོས་ནས་གྲུབ་པའི་གཅིག་ཆོས་ཅན། གཞི་མྱུ་གུའི་སྟེང་དུ་ཁྱོད་ཁེགས་པ་ལ་གཞི་མྱུ་གུའི་སྟེང་དུ་རང་ངོས་ནས་གྲུབ་པ་ཁེགས་མི་དགོས་པའི་ཕྱིར། རང་ངོས་ནས་གྲུབ་པའི་གཅིག་ཆོས་ཅན། གཞི་མྱུ་གུའི་སྟེང་དུ། ཁྱོད་ཁེགས་པ་ལ། གཞི་མྱུ་གུའི་སྟེང་དུ། རང་ངོས་ནས་གྲུབ་པ་ཁེགས་མི་དགོས་པའི་ཕྱིར། མ་དགོས་ན་ཁྱོད་རང་ངོས་བདེན་པ་གྲུབ་པའི་གཅིག་གི་དོན་ཡིན་པ་ཧ་གོ་དགོས་ནས། གཞི་མྱུ་གུའི་སྟེང་དུ་ཁྱོད་ཁེགས་པ་ལ་ཡང་། རང་ངོས་ནས་གྲུབ་པའི་གཅིག་ཆོས་ཅན། ཁྱོད་བདེན་གྲུབ་གཅིག་གི་དོན་ཡིན་པ་ཧ་གོ་དགོས་ནས་རྟག་པ་མཐའ་བཟུང་གི་རྒྱ་ཆེ། ཧ་གོ་དགོས་ནས། ཡ། གཞི་མྱུ་གུའི་སྟེང་དུ་ཁྱོད་ཁེགས་པ་ལ། གཞི་མྱུ་གུའི་སྟེང་དུ་རང་ངོས་ནས་གྲུབ་པ་ཁེགས། མ་དགོས་ན་དེ་འདྲ་དེ་འདྲ་གང་ཟག་ཆོས་ཅན། དེ་འདྲ་གང་ཟག་ཆོས་ཅན། དེ་འདྲ་གང་ཟག་ཡིན། དེ་འདྲ་གང་ཟག་ཆོས་ཅན། ད་འདུག་ཨ། དེ་འདྲ་ཟ་ཡ། ད་ཁོ་གཉིས་ཅི། ཁོ་གཉིས་གྲངས་བཤད་འདུག་ཧ། གནད་འགག་ཐོག་འདུག་ག་གནད་འགག་ཐོག་རེད་ཅེས་དེ་རེད་རེད་རེད་ཟེར། དེ་ཅ་ར་ཧ་ཏོག་གི་ན་ར་ས་བ་ནི་གཏོང་ས། ད་གནད་འགག་ཐོག་འདུག་དེ་རེད་ད། ད་ཡིན་ད་ཀྱི། ཨ་ཅི་གཏོང་མི་འདུག་ཡ། དེ་འདྲ་གང་ཟག་གི་ཆོས་ཅན། ཧ་གོ་སོང་ཅེས་ནི་ཤེས་འདུག་བ། དེ་འདྲ་གང་ཟག་གི་ཆོས་ཅན། ཡ་དེ་ནི་ཁྱེད་ཚོ་ལ་སུ་གང་ན་ཡིན་པའི་ཕྱིར། ད་དེ་དེ་ངས་བསྟན་ནས་ཟེར། དེ་ཁྱེད་ཚོ་སུ་གང་ན་ཡིན་པའི་ཕྱིར། དེ་འདྲ་ཡ་མྱུ་གུ་ཅིག་ཡ། ག་རེ་ཟེར་ན། འོ་དེ་འདྲ་སུ་གང་ན་ཡིན་ན། རང་ངོས་ནས་གྲུབ་པ་ཁེགས་ཡོད་མ་ཁྱབ་ཐལ། ཐད་ཀར་གཏོང་། ཐད་ཀར་གཏོང་གི་རེད་ད། འོ་མྱུ་གུ་ལྟར་དུ་རང་ངོས་ནས་གྲུབ་པ་ཁེགས་ཡོད་མ་ཁྱབ་ཐལ། ཐ་སྙད་འབའ་ཞིག་ཏུ་སུ་གང་དེ་འདྲ་སུ་གང་ན་ཡིན་ན། གཏན་ཚིགས་དེ། ཐ་སྙད་འབའ་ཞིག་ཏུ་སུ་གང་ན་ཡིན་པ་མ་ཁྱབ་ཐལ། ཐ་སྙད་འབའ་ཞིག་ཏུ་སུ་གང་ན་ཡིན་ན། གཙོ་གི་དེའི་སྟེང་དུ། ད་དེ་གྲོལ་ལ། ཐ་སྙད་དེ་མ་གྲུབ་པ་ཅི་མ་ཞིག་པ་དགོས་ཟེར་གྱི་མ་ཡིན་པ་ཐལ། ས་དེ་ནི་སུ་གང་ན་ཡིན་ན། རང་ངོས་ནས་གྲུབ་པ་ཁེགས་ཆགས་ཐལ། འདི་ཚར་ངས་མགོ་ཁྲིད་མགོ་ཁྲིད་མགོ་ཁྲིད། དེ་ནི་སུ་གང་ན་ཡིན་ན། རང་ངོས་ནས་གྲུབ་པ་ཁེགས་མ་ཆགས་ཐལ། ས་ཚ་པི་རེད། ད་དེ་སུ་གང་ན་ཡིན་ན། འོ་དེ་དེ་དེ། ཡ་ཁ་སང་ནི་བདེན་མེད་དུ་གྲུབ་པའི་གཅིག་དེ་དག་གི་སུ་གང་ན་དོན་ཕྱིར། ད་ནི་འགྲོ་ཤེས་ཀྱི་ཆོས་ཅན། ཆོས་ཅན་རང་ངོས་ནས་མ་གྲུབ་པ། དོན་ཕྱིར། མ་གཏོགས་ཀྱི་ཆོས་ཅན། རང་ངོས་ནས་མ་གྲུབ་པ། དེ་རེད་དེ་རེད་དེ་རེད། མྱུ་གུ་རང་ངོས་ནས་མ་གྲུབ་པ། དོན་ཕྱིར། མྱུ་གུ་རང་ངོས་ནས་མ་གྲུབ་པ་མ་གཏོགས་པ་ཡིན་ཙང་རྒྱུ་མྱུ་གུའི་སྟེང་དུ། ཡ་བདེན་གྲུབ་ཀྱི་དོན་ཁེགས་ལ། རྒྱུ་མྱུ་གུའི་སྟེང་དུ། བདེན་གྲུབ་ཀྱི་ཐ་སྙད་ཙམ་རྟོགས་དགོས་ས་གི་སུ་གང་ན། ཡིན་པ་ཐལ། དེ་མེད། རྒྱུ་མྱུ་གུའི་སྟེང་དུ། བདེན་གྲུབ་ཀྱི་དོན་ཁེགས་ལ། བདེན་མེད་ཀྱི་ཐ་སྙད་ཙམ་རྟོགས་དགོས་ས་གི་སུ་གང་ན། ཡིན་པ་ཐལ། དེ་རྩ་ཐོན་གྱི་རེད་ད། ད་རྩ་ཐོན་གྱི་རེད་ད། དེ་ཡོད། མ་ཡིན་པར་ཐལ་ཟེར་དུས་དེ་རེད་བ་ཟེར་ཁ་ཚོ་ནས་རྣམ་ཐར་སྒོ་གི་ནང་ལ་དེ་རེད་བ་ཟེར་ལན་གྱི་ཡོད་རེད། ཡ། མྱུ་གུ་དོན་མེད་དུ་ཡ་གཅིག་ཐུབ་པ་གི་ད་དེ་མྱུ་གུ་དོན་མེད་དུ་གྲུབ་ས་གི་སུ་གང་ད། རང་ངོས་ནས་གྲུབ་པ་ཁེགས། རྒྱུ་མྱུ་གུའི་སྟེང་དུ་དགེ་རྒན། མེད་པ་ཡིན་ཚེ་རྒྱུ་མྱུ་གུའི་སྟེང་དུ། དེ་འདྲ་གི་ཐ་ཁེགས་ལ། དེ་འདྲ་གི་ཐ་སྙད་ཙམ། དེ་མ་བདེན་མེད་ཀྱི་ཐ་སྙད་ཙམ། སྒྲུབ་དགོས་ཀྱི་དགོས་པ། མ་ཡིན་པར་ཐལ་རྒྱུ་མྱུ་གུའི་སྟེང་དུ། དེ་འདྲ་གི་ཐ་ཁེགས། མེད་ད་རང་ངོས་ནས་གྲུབ་པ་ཁེགས། བདག་རྒྱུ་ངོས་ནས་གྲུབ་པ་ཁེགས། འོ། བདག་རྒྱུ་རང་ངོས་ནས་དེ་འདྲ་གི་ཐ་ཤོག་ཟེར་དུས་ད་པ་ཚ་ཚོང་འོང་ཟེར་ན་ཡོད། ཐད་ཀར་དུ་མེད། ཡ་བདག་རྒྱུ་ངོས་ནས་གྲུབ་པ། བདག་རྒྱུ་ངོས་ནས་གྲུབ་པ་རྩ་བ་ནས་མེད་ཀྱང་ད་མ་སོང་། ད་མ་སོང་། ད་རྩ་བ་གཅིག་པོ་ནས་ཀྱང་ནི་དེ་འདྲ་ཡོད། ད་རྩ་བ། རྒན་རིན་པོ་ཆེ་རྩ་བ་ཡག་པོ་ཞིག་ད་རྩ་བ་ཡིན་ད་ཡིན་ད། ཡ་རེད་རེད་ཁྱོད། ད་རྩ་བ་ཡིན་ད། ཡ། རྒྱུ་མྱུ་གུ་ཡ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 ་ཟེར་བ་འདི་རེད། རྒྱུ་མྱུ་གུའི་སྟེང་དུ། ཡ་ཡ་ཡ། ད་སེ་སེ། ད་སེ། ཡ་དེ་འདྲ་སུ་གང་ད་དེ་ཆོས་ཅན། རྒྱུ་མྱུ་གུའི་སྟེང་དུ་བདག་རྒྱུ་ངོས་ནས་གྲུབ་པ་ཁེགས་པར་ཐལ། རྒྱུ་མྱུ་གུའི་སྟེང་དུ་བདེན་པར་གྲུབ་པའི་རྟགས་ཁེགས་པ་གང་ཞིག་དེ་ཁེགས་ཟེར་འདུག་ཅིག་གི་བདེན་པར་གྲུབ་པའི་རྟགས་དེ་ལ། ཡ་བདག་རྒྱུ་ངོས་ནས་གྲུབ་པ་དེ་སྐྱེ་དགོས་ཕྱིར། འོ་ན་རྟག་པ་མཐའ་བཟུང་ཟེར་བའི་བདེན་གྲུབ་རྟགས་ལ། རྟག་པ་མཐའ་བཟུང་ཟེར་བའི་བདེན་གྲུབ་རྟགས་ལ། བདག་རྒྱུ་ངོས་ནས་གྲུབ་པ་སྐྱེ་དགོས། འོ་མི་ཁེགས་ཀྱི་རྒྱ་ནི་རེད་ཁྱོད། ཁྱོད་མི་ཁེགས་ཀྱི་རྒྱ་ནི་རེད། ཁྱོད་ད་ཁེགས་ཀྱི་ཤོག་ད་ཁྱོད་ད་བདེན་པ་ཆེན་པོ་གི་ད་ཁེགས་ཀྱི། མེད་པ་བདག་གི་ངོས་ནས་གྲུབ་པ་དེ་ནི་མི་རྒྱག་རང་ངོས་ནས་གྲུབ་པ་ནི་མི་རྒྱག་རང་གི་མཚན་ཉིད་གྲུབ་པ་ནི་མི་རྒྱག་ད་བསམ་པ་དེ་ཁྱོད་ཤོག་ཡ་ཁྱོད། ཁྱོད་ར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 ། ཁྱོད་སོང་། ཡ་ད་ཁྱོད་ཚར་རེད་ད། ཡ་མྱུ་གུ་དེ་འདྲ་བ་ཅན་དུ་བརྩི་མི་བརྩི་བ་ཆི་རེད། བདེན་འཛིན། མྱུ་གུ་དེ་འདྲ་བ་ཅན་དུ་བརྩི་མི་བརྩི་བ་ཆི་རེད། བདེན་འཛིན། འོ་ད་ཁྱོད་དེ་རྩ་ཐང་ཁོ་རེ། འོ་རེ་མི་རབས་ས་རེད། དེ་དེ་ཤོད་ཁྱོད་ཚར་རེད། དེ་རབས་ས་གཏོང་ཡ་དེ་ད་ད་ཁྱོད་ཚར་རེད། ཁྱོད་བདེན་འཛིན་ཀུན་བཏགས་ཡོད་ཀྱི་བདེན་འཛིན་མ་ཡིན། བདེན་འཛིན་ཡིན་ན། བདེན་འཛིན་ཁྱོད་ཁྱོད་ཁྱོད་པ་ལ་བདེན་འཛིན་ཐོག་ཁེགས་དགོས། བདེན་འཛིན་ཁེགས་དགོས། འོ་དེ་རེད། འོ་ན་མྱུ་གུ་དེ་འདྲ་གཅིག་ཏུ་བརྩི་མི་བརྩི་བ། བདེན་འཛིན། ས། བདེན་འཛིན་མི་བརྩི་བ་ཆི། དེ་འདྲ་གི་ཐོག་བརྩི་མི་བརྩི་བ། ང་ཡིན། ང་ཡིན་ཁོ། ང་ཡིན་ཁོ་མེད། ང་ཡིན་ཁོ། ད་ག་རེ་སོང་། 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 དེ་འདྲ་གཅིག་ཏུ། དེ་འདྲ་གཅིག་ཏུ་བརྩི་མ་ལ། དེ་འདྲ་གཅིག་ཏུ། དེ་འདྲ་གཅིག་ཏུ་བརྩི་མི་བརྩི་མ་ཡིན་ན། བདེན་འཛིན་གྱི་རྟགས་མཚུངས། དེ་འདྲ་གི་གཅིག་ཏུ་བརྩི་མི་བརྩི་མ་ཡིན་ན། ཁོ་ལ་བདེན་འཛིན་གྱི་རྟགས་མཚུངས། བློ་དེ། བློ་དེ་གི་བདེན་གྲུབ་བཟུང་། བདེན་གྲུབ་ཀྱི་ཆེད་དུ་བཟུང་ན། བློ་དེ་བདེན་གྲུབ་ཀྱི་ཆེད་དུ་བཟུང་ན། བློ་དེ་ལ་བདེན་འཛིན་གྱི་རྟགས་མཚུངས། འགྲོ་བ་དང་བདེན་པ་གྲུབ་པའི་གྲུབ་ཚུལ་བཟུང་། ཕྱོགས་ཀྱི་ལུགས་ལ། ད་ལྟ་ཁེགས་རྒྱུ། རྗེས་ཆོས་རོགས་ལུགས། ཡ། རང་ངོས་ནས་གྲུབ་པའི་ཆེད་དུ་དུ་མ། རྒྱུ་མྱུ་གུ་དེ་ཉིད་རང་ངོས་ནས་གྲུབ་པའི་ཆེད་དུ་དུ་མ་ཁོང་དོན་ཡིན་མེད་པ་རྟོགས་པ་ལ། རྒྱུ་མྱུ་གུ་དེ་ཉིད་རང་ངོས་ནས་མ་གྲུབ་པ་རྟོགས་མི་དགོས་ཟེར་བ་ཡིན་པའི་ཕྱིར། རྒྱུ་མྱུ་གུ་དེ་ཉིད་རང་ངོས་ནས་གྲུབ་པའི་ཆེད་དུ་དུ་མ་ཁོང་དོན་ཡིན་མེད་པ་རྟོགས་པ་ལ་རང་ངོས་ནས་མ་གྲུབ་པ་རྟོགས་མི་དགོས་པ་ཡིན་ཙང་། ཡ། དེ་ཉིད་བདེན་གྲུབ་ཀྱི་ཆེད་དུ་བདེན་གྲུབ་ཀྱི་དོན་པའི་ཡ། རྟག་པ་མཐའ་བཟུང་གི་མཐའ་ཡིན་པ་ཧ་གོ་བའི་སྒོ་ནས། རྒྱུ་མྱུ་གུ་དེའི་སྟེང་དུ་བདེན་པར་གྲུབ་པའི་ཆེད་དུ་དུ་མ་ཁོང་དོན་ཡིན་མེད་པ་རྟོགས་པ་ལ་ཡང་། རྒྱུ་མྱུ་གུའི་སྟེང་དུ། རང་ངོས་ནས་གྲུབ་པའི་ཆེད་དུ་དུ་མ་མེད་ཁོང་དོན་ཡིན་མ་གྲུབ་པ་རྟོགས་དགོས་པ་ཡིན་ཕྱིར། གོ་སོང་ཨ། འོ་དེ་གོ་དེ་རྟོགས་དགོས་ཕྱིར། རང་ངོས་ནས་གྲུབ་པ་དེ་ཡ་མ་གྲུབ་པ་རྟོགས་མི་དགོས་ཕྱིར། འོ་དེ་ནི་མ་རྟོགས་མཁན་དེ་ཆོས་ཅན། ཁྱོད་ཡ་ག་རེ་ཟེར་སོང་མྱུ་གུ། ཡ་ག་རེ་ཟེར་ནས་བདེན་མེད་དུ་གྲུབ་པའི་ཅིག་དེ་དག་གི་སྲིད་དབང་དག་ཕྱིར། ད་ནི་འགྲོ་མཁན་དེ་ཆོས་ཅན། ཁྱོད་ཀྱི་རང་ངོས་ནས་མ་གྲུབ་པ་རྟོགས་པའི་ཕྱིར། མ་རྟོགས་མཁན་ཆོས་ཅན་ཟེར། རྒྱུ་ཡོད་དེ་རེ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 ད། མྱུ་གུ་རང་ངོས་ནས་མ་གྲུབ་པ། ལྟུང་བཤད། མྱུ་གུ་རང་ངོས་ནས་མ་གྲུབ་པ་མ་རྟོགས་པ་ཡིན་ཙང་རྒྱུ་མྱུ་གུའི་སྟེང་དུ། ཡ་དེ་འདྲ་གི་དོན་ཁས་ལ། རྒྱུ་མྱུ་གུའི་སྟེང་དུ། དེ་འདྲ་གི་ཐ་སྙད་ཙམ་གྲུབ་དགོས་ས་གི་སྲིད་དགོངས་དག་རྒྱུ་མྱུ་གུའི་སྟེང་དུ། དེ་འདྲ་གི་དོན་ཁས་ལ། བདེན་མེད་ཀྱི་ཐ་སྙད་ཙམ་གྲུབ་དགོས་ས་གི་སྲིད་དགོངས་དག་ཡིན་པར་ཐལ། དེ་རྩ་དོན་དེ་རེད་ད། ད་རྩ་དོན་དེ་རེད་ད། དེ་ཡིན་མ་ཡིན་པར་ཐལ་ཟེར་དུས་དེ་རེད་བ་ཟེར་ཁ་ཚོ་ནི་རྣམ་ཐར་སྒོ་གི་ནང་ལ་དེ་རེད་བ་ཟེར་ལན་ཁྱོད་རེད་བ། ད་ཡིན་པ་དེ་རེད་བ། ད་ལྷོད་ལ་ཆ། ད་ཁྱོད་དེ་ཚེ་མ་ཡིན་ཚེ་མ་དགེ་དགེ་རེད་བ་ཆེ། ད་དེ་དུ་ད་ཆེ་བ་རེད་ད་ཆེ་ནི་ད་དེ་སི་ཀོང་ད་ཆི་དེ་དེ་སི་ཀོང་ད་ཆི་ནི། ཡ། མྱུ་གུ་བདེན་མེད་དུ་ཡ་གཅིག་ཏུ་ད་གི་ད་ཀྱི་མྱུ་གུ་བདེན་མེད་དུ་གྲུབ་ས་གི་སི་ཀོང་ད་ཅི་ནི་ཤི། རང་ངོས་ནས་གྲུབ་པ་ཁེགས། རྒྱུ་མྱུ་གུའི་སྟེང་དུ་དགེ་རྒན། མེད་པ་ཡིན་ཙང་རྒྱུ་མྱུ་གུའི་སྟེང་དུ། དེ་འདྲ་གི་དོན་ཁས་ལ། དེ་འདྲ་གི་ཐ་སྙད་ཙམ། དེ་མ་ཚད་བདེན་མེད་ཀྱི་ཐ་སྙད་ཙམ། གྲུབ་དགོས་ཀྱི་དགོས་པ། ཡིན་པར་ཐལ། མ་ཡིན་པར་ཐལ་དེ་རྒྱུ་མྱུ་གུའི་སྟེང་དུ། དེ་འདྲ་གི་དོན་ཁེགས། མེད་པར་ཐལ་རང་ངོས་ནས་གྲུབ་པ་ཁེགས། བདག་རྒྱུ་ངོས་ནས་གྲུབ་པ་ཁེགས། འོ། ས་བདག་གི་རང་ངོས་ནས་དེ་འདྲ་གི་དོན་ཤོག་ཟེར་དུས་རྟག་པ་མཐའ་བཟུང་འོང་དུ་ཟེར་ན་ཡོད། ཐད་ཀར་དུ་མེད། ཡ་བདག་གི་ངོས་ནས་གྲུབ་པ། བདག་གི་ངོས་ནས་གྲུབ་པ་རྩ་བ་ནས་ངེས་རེད་ཀྱང་ཡིན་ད་མ་སོང་། ད་མ་སོང་། ད་རྩ་དོན་ཆེན་པོ་ཅིག་ཀྱང་མི་ཟེར་ན་ད་ཚ། ཁྱེད་རིན་པོ་ཆེ་རྩ་དོན་ཡག་པོ་ཅིག་ཀྱང་ཡིན་ད། ད་རྩ་དོན་ཡིན་ཀྱང་ཡིན་ད། ཡ་ཡ་ཡ་ཚེ། ད་རྩ་དོན་ཡིན་ད། ཡ། རྒྱུ་མྱུ་གུ་ཡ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 ་ཟེར་བ་འདི་རེད། རྒྱུ་མྱུ་གུའི་སྟེང་དུ། ཡ་ཡ་ཡ། ད་སེ་སེ་ཀྱེ། ད་སེ། ཡ་དེ་འདྲའི་སྲིད་དགོངས་དག་དེ་ཆོས་ཅན། རྒྱུ་མྱུ་གུའི་སྟེང་དུ་བདག་རྒྱུ་ངོས་ནས་གྲུབ་པ་ཁེགས་པར་ཐལ། རྒྱུ་མྱུ་གུའི་སྟེང་དུ་བདེན་པར་གྲུབ་པའི་དོན་ཁེགས་པ་གང་ཞིག་དེ་ཁེགས་ཟེར་འདོད་ཀྱི་བདེན་པར་གྲུབ་པའི་དོན་དེ་ལ། ཡ་བདག་རྒྱུ་ངོས་ནས་གྲུབ་པ་དེ་སྐྱེ་དགོས་ཕྱིར། ས། འོ་ན་རྟག་པ་མཐའ་བཟུང་ཟེར་བའི་དེ་འདྲ་དོན་ལ། རྟག་པ་མཐའ་བཟུང་ཟེར་བའི་དེ་འདྲ་དོན་ལ། བདག་རྒྱུ་ངོས་ནས་གྲུབ་པ་རྒྱ་ཆེ། རྩ་དོན་རྒྱ། རྩ་དོན་རྒྱ། འོ་རྟག་པ་མཐའ་བཟུང་ཟེར་བའི་དེ་འདྲ་དོན་དེ། ས་དེ་འདྲ་དོན་ཁེགས་པ་ལ། དེ་འདྲ་དོན་ཁེགས་པ་ལ། རྟག་པ་མཐའ་བཟུང་ཟེར་བའི་དེ་འདྲ་དོན་ཁེགས་པ་ལ། དེ་ཁེགས། དགོས་ཐལ། རྟག་པ་མཐའ་བཟུང་ཟེར་བའི་དེ་འདྲ་དོན་ཁེགས་རྒྱུ་ཤོག་ཟེར་དུས། དེ་ཀྱང་འོ་མི་ཁེགས་རྒྱུ་ཡ་ནས་རེད་ཁྱོད། ཁྱོད་མི་ཁེགས་རྒྱུ་ཡ་ནས་རེད། ད་འོ་ན་ཁེགས་རྒྱུ་ཤོག་ད་ཁྱོད་ཀྱིས་ད་ཁྱོད་ད་བདེན་པར་གྲུབ་པའི་དོན་ཁེགས་རྒྱུ། མེད་ཐལ། མེད་ཐལ། བདག་རྒྱུ་ངོས་ནས་གྲུབ་པ་དེ་ནི་མི་རྒྱག་རང་ངོས་ནས་གྲུབ་པ་ནི་མི་རྒྱག་རང་གི་མཚན་ཉིད་གྲུབ་པ་ནི་མི་རྒྱག་ད་བསམ་པ་དེ་ཁེགས་རྒྱུ། བསམ་པ་དེ་དགོས་ཀྱི་མ་རེད། ཡ་ཁྱོད། དེ་འདྲ་ཅིག་ཅིག་ཏུ་བ་གང་རུང་དུ་བྲི་བ། དེ་འདྲ་ཅིག་ཅིག་བ་གང་རུང་དེ་འདྲ་དོན་ཡིན། འོ་ད་ཁྱོད་དེ་རྩ་དོན་ཁོ་རེ་དགེ་རབ་ས་གཏོང་ན་ས། འོ་རེ་མི་རབ་ས་རེད། དགེ་དེ་ཁྱོད་ཁྱོད་ཚར་རེད། དགེ་རབ་ས་གཏོང་ཡ་དེ་ད་ད་ཁྱོད་ཚར་རེད། ཁྱོད་བདེན་རྫུན་ཀུན་བཏགས་ཡོད་ཀྱང་བདེན་རྫུན་མ་ཡིན། བདེན་རྫུན་ཡིན་ན། བདེན་གྲུབ་ཁྱོད་ཀྱི་གཞན་ཁེགས་པ་ལ་བདེན་གྲུབ་དོན་ཁེགས་དགོས། བདེན་གྲུབ་ཁེགས་དགོས། འོ་དེ་རེད། འོ་ན་མྱུ་གུ་བདེན་གྲུབ་གཅིག་ཏུ་འཛིན་མི་འཛིན་པ། བདེན་རྫུན། ས། བདེན་རྫུན་མི་འཛིན་པ་ཆོས་ཅན། བདེན་གྲུབ་ཀྱི་དོན་འཛིན་མི་འཛིན་པ། ང་ཡིན། ང་ཡིན་ཁོ་མིན། ང་ཡིན་ཁོ་མིན། ང་ཡིན་ཁོ་མིན་དོ། ད་དེ་ད་དོ། ད་དེ་དོ། ད་ག་རེ་སོང་། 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 བདེན་གྲུབ་གཅིག་ཏུ། བདེན་གྲུབ་གཅིག་ཏུ་འཛིན་པ་ལ། བདེན་གྲུབ་ཏུ་འཛིན། བདེན་གྲུབ་གཅིག་ཏུ་འཛིན་མི་འཛིན་པ་ཡིན་ན། བདེན་རྫུན་གྱི་དོན་མཚུངས། བདེན་གྲུབ་ཀྱི་གཅིག་ཏུ་འཛིན་མི་འཛིན་པ་ཡིན་ན། ཁོ་ལ་བདེན་རྫུན་གྱི་དོན་མཚུངས། བློ་དེ་ལ། བློ་དེ་གི་བདེན་གྲུབ་བཟུང་། བདེན་གྲུབ་ཀྱི་གཅིག་ཏུ་བཟུང་ན། བློ་དེ་བདེན་གྲུབ་ཀྱི་གཅིག་ཏུ་བཟུང་ན། བློ་དེ་ལ་བདེན་རྫུན་གྱི་དོན་མཚུངས། དགོས་ཐལ། བདེན་པར་གྲུབ་པའི་གྲུབ་ཚུལ་བཟུང་། གྲུབ་ཚུལ་ཞིག་བཟུང་། གྲུབ་ཚུལ་ཞིག་བཟུང་། ཤུགས་ཀྱིས་ལོས་ལ། ད་ལྟ་ཁེགས་རྒྱུ། དགེ་ཆོས་རུང་ལོས། ད་དེ་རེད། ད་ཡིན་དུས། ད་ལྟ་གོང་ནས་རྒན་གསུངས་པ་ནང་བཞིན། བདག་རྒྱུ་ངོས་ནས་གྲུབ་པའི་རྐྱེན་དུ་ཐ་དད་གང་རུང་དུ་གྲུབ། བདག་རྒྱུ་ངོས་ནས་གྲུབ་ན། བདག་རྒྱུ་ངོས་ནས་རྐྱེན་དུ་ཐ་དད་གང་རུང་དུ་གྲུབ་དགོས་པ་དང་། བདག་རྒྱུ་ངོས་ནས་རྐྱེན་དུ་ཐ་དད་གང་རུང་དུ་གྲུབ་པ་ཁེགས་ན། བདག་རྒྱུ་ངོས་ནས་གྲུབ་པ་དེ་ཁེགས་མི་དགོས་ཡིན་པའི་ཕྱིར། ད་ཁྱོད་འགྲོ་ཚར་ལས་ཧ་གོ་འགྲོ་རེད་ད། འགྲོ་འགྲོ་འགྲོ་ད་འགྲོ་ལ་ཤ། དེ་ག་ནང་གི་ཆོས་གང་དང་གང་ཅིག་ལ་སྦྱར་ན་ཡོང་ཟེར་བ། དེ་ཡང་ཁོ་རྐྱེན་དུ་ཐ་དད་གང་རུང་གི་ཁོ་གྲུབ་ན་རྐྱེན་དུ་ཐ་དད་གང་རུང་གི་ངོ་བོ་ཁོ་གྲུབ་དགོས་བྱུང་། ཁོ་ཁྱོད་རྐྱེན་དུ་ཐ་དད་གང་རུང་གི་ངོ་བོ་གྲུབ་པ་ཁེགས་པ་ལ་བློ་དེ། ཁོ་ཁེགས་མི་དགོས་པ་ཡིན་པའི་ཕྱིར། མི་དགོས་ཡིན་ཙང་ཟེར་བ་དེ་རེད་བ། མི་དགོས་ཡིན་ཙང་ད་མཚན་འགྱུར་མི་དགོས། ངས་ཧ་གོ་གི་འདུག་ཁྱོད་ཧ། ཨོ་ད་ཧ་གོ་འདུག་ཁྱོད། ད་ཡིན་དུས་ཁྱོད་དེ་དུ་གཅིག་བྱས་རེད་བ། དེ་ནང་བཞིན་དུ་ལྟོས་ཚུལ་དུ། དེ་ནང་བཞིན་དུ་གང་ཟག་གི་བདག་འཛིན་དེ་ལ་ཡང་། གང་ཟག་གི་བདག་འཛིན་དེ་ལ་ཡང་། ཡ་བློ་ལྷན་སྐྱེས་དང་ཀུན་བརྟགས་གཉིས་ཡོད་པའི་ནང་ནས་བློ་ལྷན་སྐྱེས་དེ་གི། ཡ་བདེན་འཛིན་ལྷན་སྐྱེས་དེ་ཚོ་གི་བདེན་པར་གྲུབ་པའི་ཡ་རྟག་པ་མཐའ་བཟུང་གི་གྲུབ་ཟིན་གྱི་ངོ་བོ་བཟུང་བ་ཡིན་ཕྱིར། ཐ་སྙད་དཔྱོད་པའི་ཀུན་ནས་མི་བཟུང་བ་ཡིན་པའི་ཕྱིར། དེ་རེད་བ། ཡང་དེ་ཁོ་ལ་བདེན་འཛིན་ཁོ་བདེན་འཛིན་ལྷན་སྐྱེས་ཡིན་ན། ངོ་མ་མོ་ཁོ་རེད་ད། མོ་ཁོ་དོན་དུ་མོ་པོ་ཅིག་ལུག་རྒྱུ་ལ་སོང་རེད་ད། ཨོ་ད་ཐེངས་འདི། ངས་ཧོ་མ་གནོད་སེལ་གཏོང་གི་མ་རེད། དེ་སུ་ཡག་གི་ང་ད་རང་གནོད་སེལ་ཡག་གི་ཡིན་ད་ཧོ་མ། ཡ་བློ་ལྷན་སྐྱེས་དེ་རེད་བ་དེ། ཨོ་ལྷན་ལྷན་ཡིན། ཡ་ཡ་ཡག་པོ་ཆགས་ཡ། ད་ཡིན་དུས་བདེན་འཛིན་ལྷན་སྐྱེས་དེ་ལ་ཟེར། དེ་ལྷོད་ལྷོད་བཟོ་ལྷོད་ལྷོད་ཞེ་དྲག་བཟོ་མ་རེད་ད་ཅི་ཡོད་རེད་ད། ཡ་བདེན་འཛིན་ལྷན་སྐྱེས་དེ་ལ་ཟེར་གི་ད་ནི་ལྷོད་ལྷོད་ཡིན་ད། དེ་རྩེད་མོ་ཡིན་ད། བློ་སྐྱེད་གཙོ་ཡིན་ད། ད་ག་རེ་ཟེར་དུས་བདེན་འཛིན་ལྷན་སྐྱེས་ཡིན་པ་ལ་ཟེར་གི་རེད། ཨོ་བདེན་འཛིན་ལྷན་སྐྱེས་ཡིན་པ་ལ། ཨོ་ཡིན་ད་ཆོས་གཅིག་པ་རེད། ཨོ་ཡ་དེ་འདི་ཚོ་གཅིག་པ་ནི་རེད་བ་ལ། ད་དེ་སུ་ཟ་གི་དེ། ཡ་ཡ་དེ་གཅིག་པ་དེ་དེ་དེ་མ་གཏོགས་ནི་ཁྱོད་རང་གི་བདེན་པ་གྲུབ་པའི་གཅིག་གི་གྲངས་ཡིན་པ་ཧ་གོ་དགོས་ནི། དེ་དེ་དབུས་བསྟན་ནས་ཆོས་ཐུབ་པ་ལ་ཡོང་། རང་ངོས་ནས་གྲུབ་པའི་གཅིག་ཆོས་རེད། ཁྱོད་བདེན་གྲུབ་གཅིག་གི་གྲངས་ཡིན་པ་ཧ་གོ་དགོས་ནི། རྟག་པ་མཐའ་དང་བརྒྱད་བརྒྱ་ཆེ། ཧ་གོ་དགོས་ནི། ཡ། ཆོས་འབྱུང་གི་སྟེང་དུ་ཆོས་ཐུབ་པ་ལ། ཆོས་འབྱུང་གི་སྟེང་དུ་དངོས་སུ་ཐུབ་པ་ཐུབ། ཧ་གོ་ན་དེ་འདྲ་ཞིག་དེ་འདྲ་ཅིག་དེ་འདྲའི་གང་ཟག་ཆོས་རེད། དེ་འདྲའི་གང་ཟག་ཆོས་རེད། དེ་འདྲའི་གང་ཟག་ཡིན། དེ་འདྲའི་གང་ཟག་ཆོས་རེད། ད་དུ་ད་ཁོ་གཉིས་ཀྱིས་ཁོ་གཉིས་གྲངས་ཤེས་འགྲོ་བ་གནད་འགག་ཐོག་འདུག་ག་གནད་འགག་ཐོག་ནི་དེ་རེད་ཟེར་རེད་རེད་རེད་ཟེར། ཅ་ལག་ཧ་ཐོག་ཏུ་ན་ར་ས་མ་ནི་གཏོང་ས། ད་གནད་འགག་ཐོག་འདུག་དེ་རེད་ད། ད་ཡིན་ན་ཀྱེ། དེ་ནི་གང་ཟག་ཆོས་ཅན། ཧ་གོ་སོང་ཁྱེད་ཀྱི་སྐད་དེ་ལ། དེ་ནི་གང་ཟག་ཆོས་ཅན། ཡ་དེ་ནི་སྐྱེ་ཐུབ་ན་སུ་གང་ན་ཡིན་མི་ཤེས། དེ་ནི་སུ་གང་ན་ཡིན་མི་ཤེས། དེ་ནི་ཡ་ཉོ་གི་དེ་ཡ་ག་ཟེར་ན། དེ་ནི་སུ་གང་ན་ཡིན་ན། རང་ནི་ཐུབ་པ་ཁྱེད་མ་ཆོག་ད། ཁྱེད་ད་གཏོང་། ཁྱེད་ད་གཏོང་གི་རེད་ད། ཁྱེད་མ་ཆོག་ད། ཐ་སྙད་འབའ་ཞིག་ཏུ་སུ་གང་ན་ཡིན་ན། ཨེ་ཚེ་དེ། ཐ་སྙད་འབའ་ཞིག་ཏུ་ས་ཁྱེད་སུ་གང་ན་ཡིན་ན་མ་ཆོག་ད། ད་ཐ་སྙད་འབའ་ཞིག་ཏུ་སུ་གང་ན་ཡིན་ན། སོགས་ཀྱི་དེའི་སྟེང་དུ། ད་དེ་གྲོགས་ལ། ཐ་སྙད་དེ་མ་བཏགས་པ། པ་སྒོར་ཟེར་གྱི་མ་ཡིན་པ་ཐལ། ས་དེ་སུ་གང་ན་ཡིན་ན། རང་ངོས་ནས་ཆོག་པ་ཁྱེད་ཆོག་ད། དེ་ནི་སུ་གང་ན་ཡིན་ན། རང་ངོས་ནས་ཆོག་པ་ཁྱེད་མ་ཆོག་ད། རྟག་པ་རྟག་པ་འཛིན་ན་རྟག་འཛིན་ཡིན་གྱི་རེད། ཁྱོད་ཡོད་ན། ཡ། ཁ་རི་ནས་ཚེ་སོང་གི་དེ་ན་འགྲོ་བ། ཏང་ཙི་ཀོ་ན་ཡོད། ཏང་ཤི། ད་དེ་འོང་ཚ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 ། ད་ཆ་ཚ་ཁྱོད་བུམ་པ་མི་རྟག་པ་རྟོགས་ལ། སྒྲ་རྟག་པར་འཛིན་པའི་ཏང་ཙི་ཀོ་ན་རྒྱུད་ལ་ལྡན་པའི་གང་ཟག་དེ། ཏང་ཙི་ཀོ་ན་རྒྱུད་ལ་ལྡན་པའི་གང་ཟག་ཡང་ཡིན། ཞེན་མེད་པ་རྟོགས་མཁན་ཡང་ཡིན། དེ་ནི་མི་དགའ། བདེན་འཛིན་ཀུན་བརྟགས་ལ་ཆགས་ཟེར། ང་རང་ཧ་ལས་ཀྱི་མ་ཡིན། ཨ་ཡུ་ཡ། ཚ་རྒྱག་དགོས་རེད་དམ་མ་ཡོང་། མ་ཡོང་ལ། ད་ཚ་ཁ་ལི་ཏོ། ཐ་སྙད་འབའ་ཞིག་ཏུ་སུ་གང་ན་ཡིན་ན། ཡིན་ཚེ་དེ། ཐ་སྙད་འབའ་ཞིག་ཏུ་ས་ཁྱེད་སུ་གང་ན་ཡིན་ན་མ་ཆོག་ད། ད་ཐ་སྙད་འབའ་ཞིག་ཏུ་སུ་གང་ན་ཡིན་ན། སོགས་ཀྱི་དེའི་སྟེང་དུ། ད་དེ་གྲོགས་ལ། ཐ་སྙད་དེ་མ་བཏགས་པ་ཅང་མ་ཤེས་པ་སྒོར་ཟེར་གྱི་མ་ཡིན་པ་ཐལ། ས་དེ་སུ་གང་ན་ཡིན་ན། རང་ངོས་ནས་ཐུབ་པ་ཁྱེད་ཆ་ཚང་། དེ་ཚར་ངས་མགོ་ཚེ་མགོ་ཚེ་མགོ་ཚེ། དེ་འདྲ་སུ་གང་ན་ཡིན་ན། རང་ངོས་ནས་ཐུབ་པ་ཁྱེད་མ་ཆོག་ད། ཅི་སྨྱུ་གུའི་སྟེང་དུ། རང་ངོས་ནས་གྲུབ་པ་ཁེགས། མི་འགྱུར་ཕྱིར། མ་གོ་ན་ཁྱོད་རང་ངོས་བདེན་པར་གྲུབ་པའི་གཅིག་གི་དོན་ཡིན་པ་ཧ་གོ་དགོས་ནས། ཅི་སྨྱུ་གུའི་སྟེང་དུ་ཆུ་ཐིགས་པ་ལ་ཡང་། རང་ངོས་ནས་གྲུབ་པའི་གཅིག་ཆོས་ཅན། ཁྱོད་བདེན་གྲུབ་གཅིག་གི་དོན་ཡིན་པ་ཧ་གོ་དགོས་ནས་རྟག་པ་མཐའ་བཟུང་བརྒྱད་བརྒྱ་ཆེ། ཧ་གོ་དགོས་ནས། ཡ། ཅི་སྨྱུ་གུའི་སྟེང་དུ་ཆུ་ཐིགས་པ་ལ། ཅི་སྨྱུ་གུའི་སྟེང་དུ་རང་ངོས་ནས་གྲུབ་པ་ཁེགས། མི་འགྱུར་ཕྱིར། མ་གོ་ན་དེ་འདྲ་ཞིག་དེ་འདྲ་ཞིག་དེ་འདྲའི་གང་ཟག་ཆོས་ཅན། དེ་འདྲའི་གང་ཟག་ཆོས་ཅན། དེ་འདྲའི་གང་ཟག་ཡིན། དེ་འདྲའི་གང་ཟག་ཆོས་ཅན། ད་འདུལ་བ་དེ་ལྟོས་ས་ཡ། ད་ཁོ་གཉིས་ཀྱིས་ཁོ་གཉིས་གྲངས་བཤད་འགྲོ་བ་གནད་འགག་ཐོག་དེ་འདུག་གནད་འགག་ཐོག་རེད་ཅེས་དེ་ཟེར། རེད་རེད་རེད་ཟེར། རེད་ཅ་ར་ཧ་དོ་དུ་ན་ར་ས་མ་གཉིས་གཏོང་ས། ད་གནད་འགག་ཐོག་དེ་དེ་རེད་ད། ད་ཡིན་ད་ཀི། ད་དེ་བ་ད་ཅི་དེ་མི་ཟེར་ཡ། དེ་འདྲའི་གང་ཟག་ཆོས་ཅན། ད་ཧ་གོ་སོང་ཁྱེད་གཉིས་བཤད་དེ་རོ། དེ་འདྲའི་གང་ཟག་ཆོས་ཅན། ཁྱོད་བདེན་མེད་དུ་རྟོགས་མི་དགོས་པར་ཐལ། ཨོ་གོ། དེ་གོ་མི་འདུག་ཨ། ཡིན་པར་ཐལ། ཁྱོད་བདེན་པར་འཛིན་པའི་བདེན་འཛིན་དེ་དང་། གང་ཟག་བདེན་པར་འཛིན་པའི་བདེན་འཛིན་ཡ། གཟུགས་ཅན་གྱི་གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་གཉིས། ཡ། རྨི་ལམ་མཐུན་པའི་དེ་བདག་ཉིད་ཡིན་པའི་ཕྱིར། གཟུགས་ཅན་གྱི་གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་དང་ཁྱོད་བདེན་པར་འཛིན་པའི་བདེན་འཛིན་གཉིས་པོ་དེ། གཟུགས་བདེན་པར་འཛིན་པའི་བདེན་འཛིན་དེ་དང་། གཟུགས་ཅན་གྱི་གང་ཟག་བདེན་པར་འཛིན།